རབ་རྒྱས་གླིང་ས་གནས་ལ་ཡ་ཨ་ནི་ད་ལྟ་དེ་ལྡི་ལི་བསམ་ཡས་གླིང་གི་ཨ་ནི་གཞོན་ནུ་གི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་བརྩམས་བཞིན་ཡོད་དེ། ད་ལྟ་ཧོན་སུར་རབ་རྒྱས་གླིང་ཕེབས་ཏེ་ཡོད་རེད་བ། དེ་ཨ་ནི་ཨ་མ་ཟ་ཁང་ལ་ད་ལྟ་ཞལ་ལག་མཆོད་པ་ཕེབས་ཡོད་རེད། ཞལ་ལག་འདི་གི་གོ་སྒྲིག་དེ་ཨ་ནི་བུད་མེད་ཚོགས་པ་གིས་ཞུས་ཡོད་རེད། ཨ་ནི་ཁོ་རང་ཚོ་གི་དེ་རིང་གི་སྣེ་ལེན་ཞུ་ཡ་ཉལ་ས་དེ་ཨ་ནི་ཕ་གིའི་རྫོང་བ་ཆེན་པོའི་རེད་ཞུ་ཡ་ཡིན་བ། ཨ་ནི་ས་གནས་དེ་ལ་ཕེབས་པ་དེ་ལ་ཨ་ནི་ངེད་ཀྱིས་ཐུགས་རྗེ་ཆེ་དང་ཨ་ནི་ཁོ་རང་ཚོ་ལ་སྦྱིན་བདག་རེ་རེ་སྤྲོད་ཡ་ཡིན་ཞུ་ཡ་ཡིན་བ། མཉམ་དུ་རྣམ་པ་ཚོ་ཁོ་རང་ཚོ་ཚང་མ་ཨ་ནི་ཕྱག་ལས་ག་རེ་ག་རེ་གནང་གི་ཡོད་མེད་དང་ཨ་ནི་ཨིན་ཊྲོ་ཌག་ཤན་ཐུང་ཐུང་བྱས་ཡིན། ཨ་ནི་ཚང་མ་ལ་མཉེས་པོ་ཡོང་རེ་བ་ཡོད་ཞུ་ཡ་ཡིན། མང་པོ་རེད། ལྡི་ལི་ས་གནས་གཞོན་ནུའི་ཚོགས་གཙོ་ཚེ་རིང་ཆོས་འཕེལ་ཡིན། ད་ལྟའི་ང་ཚོ་སྦག་སྦག་ལས་འགུལ་གྱི་ད་གཙོ་སྐྱོང་བ་ལ་འོ་ར་ང་ཚོ་འགོ་ཁྲིད་མཁན་ང་ཚོ་ལྡི་ལི་ས་གནས་གཞོན་ནུ་ཤག་ང་ལྡི་ལི་ས་གནས་གཞོན་ནུ་གི་དྲུང་ཆེ་ཡིན། བསྟན་འཛིན་ལེགས་བཤད། ང་ཚོ་ནར་སི། ཁྱེད་རང་མིང་ལ། བསྟན་འཛིན་ཆོས་སྐྱིད་ལགས། ང་བསྟན་འཛིན་དོན་ལྡན་ཡིན། ང་ལྡི་ལི་ས་གནས་གཞོན་ནུ་གི་སྤྱི་ཁྱབ་དྲུང་ཆེ། རང་སུ་ཕི་ནོ་བིབ་ཀ་རི་ལབ་ཀྱི་ད། གོ། ནེ་པཱལ་གཞོན་ནུ་གི་ཚོགས་གཙོ། རེད། ཨོ། བཀྲ་ཤིས་བདེ་ལེགས། ང་ཨབ་རྒན། ལྡི་ལི་ས་གནས་གཞོན་ནུ་གི་PRO ཡིན། Public Relation Officer། བོད་རྒྱལ་ལོ། ཨ་ནི་ཤ་མ། བོད་རྒྱལ་ལོ། ནེ་པཱལ་དོན་གྲུབ་གླིང་། བྱམས་པ་གླིང་། བྱམས་པ་གླིང་། སྤོག་ར་བྱམས་པ་གླིང་། བྱམས་པ་གླིང་། ས་གནས་གཞོན་ནུ་ཚོགས་གཙོ། ས་གནས་གཞོན་ནུ་ཚོགས་གཙོ། ད་འདི་ང་ཚོ་ཌེ་ཊུ་ལ་ལ་མ། དེ། ངའི་མིང་བསྟན་འཛིན་གོ། རོ་ཧི་ནི་ས་གནས་གཞོན་ནུ་ཡིན། རོ་ཧི་ནི། རོ་ཧི་ནི་ཧོས་ཊེལ། ཧོས་ཊེལ་ར། ལྡི་ལི་ཧོས་ཊེལ་ར། TCV ཧོས་ཊེལ། ང་མིང་ལ་རིན་ཆེན་དོན་གྲུབ་ཡིན། ཀུ་ལུ་མ་ན་ལི་ས་གནས་ཀྱི་བུད་མེད་རྒྱུན་ལས་ཡིན། Bike rider ར། Bike རིན་ཆེན། ལའོ། ཁོ་རང་ངོ་སྤྲོད་ཟེར་ན་དམག་མི་གཅིག་པ་དང་ཁོ་ད། ངས་ངོ་ཤོག་གསུམ་པ་གཅིག་པ་རེད། ད་ང་འདིར་བ་མི་ལ་ཟླ་བ་ཟེར། ཁོ་རང་བེ་ལེབ་གི་ Solo biker. ཨ་འདི་ནེགསི་ཊི། ཁོ་རང་ང་ཚོ་དམག་མི་གཅིག་པ་རེད། ཨ་ལེ། གཅིག་སོན་མེ། ས་གནས་ཧ་བ་གོ། ས་ཧ་བ་གོ། ཚོགས་གཞོན། ངའི་མིང་བསྟན་འཛིན་བཟང་མོ་ཡིན། ས་གནས་ཧ་བ་གོ་གི་གཞོན་ནུ་ཚོགས་གཙོ་ཡིན། ངའི་མིང་བསྟན་འཛིན་སྙན་གྲགས་ཡིན། ཇ་ལན་དྷར་ས་གནས་གཞོན་ནུའི་ཚོགས་གཙོ་ཟུར་པ་ཡིན། ཕོ་ཊོ། ཨ་དེ་ཁོ་རང་ཕེབས། ཨ་ལེ། མ་རེད་དེ་ཨ་ཅག་ཨ་ལེ་ཁོང་ད། ཁོ་རང་གི་འདི་ཤག་ཨབ་ཀྱ་མེ་ཀ་ནིག་ཁོ་རང་སྦག་སྦག་སྐོར་སྐྱོད་འགྲོ་མཁན་གྱི་མེ་ཀ་ནིག་རེད་ཤག་ཞུ་ཡ་ཡིན། ཇོ་གིན་དར། ཁོ་རང་མིང་ཇོ་གིན་དར་རེད་ཤག་ཁོ་རང་བོད་པའི་གི་ལས་ཀ་མང་པོ་བྱེད་ཤག་ང་ད་ལྟ་མོ་ཊ་བཏང་མཁན་རེད་ཤག་ཁ་ལོ་བ། ཁ་ལོ་བ། ཨོ། आप कुछ कहना है Tibetan? Tibetan is very good and my group is very good. དེ། ཨ་ཅག་ཨ་ཅག་ལེ། ཨ་ཅག་ཕེབས་དང་། ཨ་ཡ་མ། ཨ་ཅག་ཕེབས། ཕེབས་ཀྱི་མོ་ཊ། ཀེམ་ར་འདི། ཀེམ་ར་གཅིག་འཇུ་དང་ཀུ་ཤི། གོ་སི། ཚུར་ཤི་ཏེ། ས་གནས་ཨོ་སི་ཊྲི་ཡ། ཚེ་བརྟན་ཆོས་སྒྲོན་ལགས་ས་གནས་ཨོ་སི་ཊྲི་ཡ་ནས་ད་ལྟ་གུང་སེང་ལ་ཕེབས་འདུག་ཞུ་ཡ་ཡིན། ཕེབས་སོང་། ཐུགས་རྗེ་གནང་། ཨོ་ཡ། ཁ་ཡ་མ་སོང་། སེམས་ཤུགས་དང་ལས་ཀ་བྱེད་མཁན་ལ་རྒྱབ་སྐྱོར་100%ཡོད། ལགས་སོ། ཁོ་ན་ཚོ་ད་ལྟ་དེ་ཞལ་ལག་མཆོད་ཡ་རེད་ཤག་རེད་བ། ཨ་ནི་འདི་བརྙན་འདི་ད་ག་རང་ནས་བཞག་ཡ་ཡིན། ཨ་ནི་ཞལ་ལག་མཆོད་ཡ་ཁ་ཐུག་ལ་ཡ་བརྙན་ཏོག་ཙམ་སླེབས་དགོས་རེད་བ། ཨ་ནི་རྣམ་པ་ཚོ་ཚང་མ་གིས་ཨ་ནི་སེམས་ཤུགས་ཐོག་ནས་འདུག་བོད་དོན་སྐོར་ལ་ཡ་ཕྱག་ལས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་མྱེས་སྐྱེ་བ་གཉིད་ལམ་འཇམ་པ་བཀྲ་ཤིས་པ་དོན་འགྲུབ་པ། ཨ་ནི་བོད་རང་བཙན་མྱུར་ནས་མྱུར་དུ་ཐོབ་པའི་གི་རེ་བ་ཡོད་ཞུ་ཡ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཡ། ཏིས་ཅིག་ཨིན་ཊྲོ་ཌག་ཤན་ཐུགས་ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ངའི་མིང་ངག་དབང་ཚེ་རིང་ཟེར་གྱི་ཡོད། ང་སྦེལ་ཀོབ་གཞིས་ཆགས་ཆུ་པ། སྦེལ་ཀོབ་གཞིས་ཆགས་གྲོང་སྡེ་ཆུ་པ་ཡིན། ཨ་ནི་ད་ལྟའི་ཆར་པེ་རིས་ལ་ལུས་སྦྱོང་དགེ་རྒན་བྱས་བསྡད་ཡོད། ཨ་ནི་བོད་དོན་སྐོར་ལ་ཡང་ང་སྔོན་མ་སློབ་གྲྭར་འགྲོ་བའི་སྐབས་ལ་ཡང་ང་ཚོ་ས་གནས་སློབ་ཕྲུག་ཚོགས་པ་གི་ཚོགས་གཞོན་བྱས་ནས་བསྡད་པ་ཡིན། དེ་ནས་ད་ལྟ་ཟླ་ཉིན་ལོ་ལ་ཡང་པེ་རིས་ནས་ཇེ་ནེ་ཝ་འགྲོ་བ་མིའི་ཐོབ་ཐང་UN་གི་ཕྱི་ལོགས་ལ་ཡང་རྒྱ་ནག་གཞུང་ལ་ཡང་འབོད་སྐུལ་བྱས་དང་ལས་འགུལ་ཞིག་སྤེལ་བ་ཡིན། ད་རིང་དེ་ལ་ཡང་ཨ་ནི་མོ་ཊར་སའི་ཀལ་རེ་ལི་དེ་ལ་འཛུལ་ཞུགས་བྱས་ཀྱི་གོ་སྐབས་དེ་དག་བྱས་ང་ད་ག་རང་གི་ཕྱིན་པ་ཡིན། ཨ་ནི་ད་ག་རང་ཡིན། ཅི་བྱས་ན་བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་། Thank you. हमारा चैनल सब्सक्राइब करो, हाँ, बाद में आप। हाँ जी सर, आप लिंक देना। हाँ, हाँ। ཞལ་ལག་མཉེས་པོ་བྱུང་ན། ཞལ་ལག་མཉེས་པོ་བྱུང་བུད་མེད་ཚོགས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ཐ་མ་དེ་ཐུགས་རྗེ་གནང་ཟེར། ཐུགས་རྗེ་ཆེ་གནང་། བུད་མེད་ཚོགས་པ་ལ་རེད་བ། ཧུན་སུར་བུད་མེད་ཚོགས་པ་ལ་རེད་བ། ཐུགས་རྗེ་ཆེ། ད་ལྟ་བཞུགས་ས་དེ་རྫོང་དགའ་མཆོད་རྟེན་གྱི་མགྲོན་ཁང་རེད། རྫོང་དགའ་མཆོད་རྟེན་གྱི་གོ་སྒྲིག་ཞུས། རྫོང་དགའ་མཆོད་རྟེན་གྱི་ཕྱག་མཛོད་ལ་ཐུགས་རྗེ་ཆེ་ཞུ་ཚར་ཡིན། ད་དེ་ནང་བཞིན་གྱི་བུད་མེད་ཚོགས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་འདྲའི་ནང་བཞིན་གྱི་ང་ཚོ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཞལ་ལག་མཉེས་པོ་བྱུང་ན་ཚང་མ་ལོ།